ད་ག་ག་ལྷ། ངོ་མ་ཡུན་རིང་པོ་ཅིག་དང་འབྲེལ་བ་བྱེད་ཐུབ་མ་རེད། ངོ་མ། དགོངས་དག་ང་ལ་ཁ་ཡོད་ཁ་མེད་རེད་རོ། ང་གཉིས་ཆ་ལ་ད་ལས་ཙིག་ཧ་གོ་ཚར་ནས་བཟུང་སྟེ་ནི་ཁྱིམ་བཟའ་ཚང་ཉིན་ཞག་འགྲོ་སོང་མདོར་ན་ང་ལ་སེམས་བསམ་པ་དཀར་ཚད་ཀྱི་ཁ་གྲག་ན་ལྡོག་གི་འདུག་ངོ་མ་ན་ཚད་ཀྱི་རྒྱུ་མི་བྱེད་རོ་རྒྱང་ལམ་ཁོ་ཡ། ཁོ་སྒེར་གྱི་བསམ་དུས་ཆ་བསམ་དུ་བྱས་ནས་ད་ང་གཉིས་ཁ་ཧ་བའི་ཤོག་བསམ་ནས་ཀྱི་དམིགས་ཡུལ་མ་གཏོགས་པ་ཁི་ད་ང་གཉིས་རོགས་བའི་ནི་འཇིག་རྟེན་ཡི་རི་ཐོག་ལ་མཉམ་འགྲོ་མཉམ་འདུག་བྱེད་ཀྱི་བསམ་ནས་ཀྱི་དམིགས་ཡུལ་མི་གདའ་ཡ། ཡིན་ན་ཡང་ངས་ཁྱོད་ཉི་མ་གཅིག་ལ་མགོ་སྐོར་གཏོང་མ་མྱོང་ད་རུང་ཡང་མི་གཏོང་། ངས་ཁྱོད་ལ་རྫུན་མི་བཤད་ཡ། ངས་ཁྱོད་ལ་འདང་ཆེ་བོ་ཁྱོད་ཀྱིས་ང་འདང་ཆེ་བོ་ཤེས་ལེ་དུས། རྫོ་ཡ་རྫོ་ང་གི་ཟ་མ་ཡ་ལེ་རེ་ཟོས་ན་ངས་ཁྱོད་དྲན་འདུག་ཇོ་བོ་རོང་པོ། ཨོ་ངས་ཁྱོད་འབོད་ལེ་ཡིན་ནི། ང་སེམས་དགའ་ལེ་རིག་ན་ཁྱོད་དྲན་འདུག་སྡུག་ལེ་རིག་ན་ཁྱོད་དྲན་འདུག་སྐྱིད་ནི་རྟ་ཕོ་མཉམ་རྒྱུག་སྡུག་ནི་ཁུར་པོ་མཉམ་ཁུར་ཟེར་མི་ད་ཁྱོད་འུ་ར་ས་ང་གི་འཇིག་རྟེན་ཡི་རིགས་ཐོག་ནས་དེ་སྔ་དེ་བསམ་ནས་ད་རང་ཡིན་ན་ཇོ་རོང་པོ་ཡ་འཇིག་རྟེན་ཡི་རིགས་ཐོག་ནས་ད་བུ་སུ་མ་གི་སུ་འདྲ་མ་དགའ་ན་ང་ཁྱོད་ལ་ཁ་མི་བྲལ། ཁ་ལ་ས་མི་ད། ངས་ཁྱོད་ལ་ཅི་འུ་འདན་འུ། ངས་ཁྱོད་ཁ་བྲལ་མི་ཤོག